དེ་རིང་ཁྲོམ་ཕུ་སྐོར་ལ་སྐད་ཆ་ཐུང་ཐུང་ཞིག་རྣམ་པ་ཚོ་ལ་ཞུ་གི་ཡིན། ཁྲོམ་ཕུ་ལ་ནག་ཉེས་34བཙུགས་ཡོད་རེད། བཙུགས་པ་ཡིན་པ་ཡིན་ནའང་ད་ལྟ་ནག་ཉེས་དེ་དག་ཁྲོམ་ཕུ་ལ་འདུག་ཟེར་ནས་གི་གཏན་འཁེལ་ཡོད་མ་རེད། མ་འཁེལ་པ་ཡིན་པ་ཡིན་ནའང་ཚོགས་པ་ཡིན་པ་གི་ཨ་རིའི་ཁྲིམས་ལུགས་མཁས་དབང་ཨ་ལན་ཌོ་ཤི་ཧུ་ཚོ་གིས་ག་རེ་གསུངས་འདུག་ཟེར་བ་ཡིན་ན། སྔ་ཕྱི་མ་གཏོགས་ཁྲོམ་ཕུ་ལ་ནག་ཉེས་དེ་ཚོ་ཕོག་གི་རེད་ཟེར་ནས་ཁོ་རང་གིས་གསུངས་བཞག་ཕོག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁྲོམ་ཕུ་གིས་རྩ་བ་ཉིད་ནས་གི་དྲང་མོ་བཤད་གི་མ་རེད། དྲང་མོ་མི་བཤད་དགོས་གི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ནས་ཡོད་པ་གི་མི་བརྒྱ་ཆ་གི་80ལྷག་ཅིག་ཁྲོམ་ཕུ་ལ་རྩ་བ་ཉིད་ནས་དགའ་གི་མ་རེད། མི་དགའ་བ་ཙམ་ཞིག་མ་ཟད། ཨ་རིའི་ནིའུ་ཡོག་གྲོང་ཁྱེར་གི་མན་ཧན་ཊན་གི་ཁྲིམས་ཁང་དེ་ཡིན་པ་ཡིན་ན། ཁྲོམ་ཕུ་ལ་མི་དགའ་མཁན་རྐྱང་རྐྱང་གི་བརྩི་རྒྱུ་དེ་འདྲ་གི་མི་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་གི་མི་ཚང་མ་ཁྲོམ་ཕུ་ལ་དགའ་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲོམ་ཕུ་ལ་ནག་ཉེས་ཡོད་པ་དེ་ཁྲོམ་ཕུ་གིས་ཐག་གཅོད་མ་བྱས་པ་ཡིན་ན། དེ་ནས་ནིའུ་ཡོག་གྲོང་ཁྱེར་གྱི་མི་དང་། ལྷག་པར་དུ་དེ་ཁོ་རང་གི་མཐའ་འཁོར་ནས་ཡོད་རྒྱུ་མི་དེ་ཚོས་ཁྲོམ་ཕུ་ལ་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་པ་མ་ཟད། ད་ཁྲོམ་ཕུ་ལ་རང་དབང་སྤྲད་སོང་། རང་དབང་སྤྲད་མཁན་དེ་ཁྲོམ་ཕུ་ཡིན་ཟེར་ནས་གི་དེ་འདྲ་གི་ནག་ཉེས་དང་གནོན་ཤུགས་སྤྲད་གི་རེད། དེ་འདྲ་གི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཁོས་འཁུར་ཐུབ་གི་མ་རེད། གལ་སྲིད་འཁུར་ཐུབ་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་སི་ཁོ་ལ་དཔེ་དེ་ལྟ་གྲུབ་རབ་འབྱམས་པ་མཁས་པ་ཆེན་པོ་རྣམ་དཔྱོད་ཀྱང་དེ་འདྲ་ཡིན་དགོས་རེད། དེ་འདྲ་ཅིག་མིན་པ་ཡིན་ན་སོ་སོ་གི་ལྟ་བ་རྐྱང་པ་གི་རྗེས་སུ་རྒྱུགས་ནས་སྤྱི་ཚོགས་ཀྱི་གནོན་ཤུགས་ཡ་མེད་རྩ་བ་ཉིད་ནས་གི་གཏོང་ཐུབ་ཀྱི་མ་རེད། ཁོ་འདྲ་བོ་ཡིན་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་གི་མན་ཧན་ཊན་གི་ད་ལྟ་ཁྲིམས་དཔོན་ཡིན་པ་ཡིན་ན། ཁྲོམ་ཕུ་ལ་ནག་ཉེས་མི་འདུག་ཟེར་ནས་གི་གུ་ཡངས་རྩ་བ་ཉིད་ནས་གི་གཏོང་གི་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲོམ་ཕུ་གི་ཐབས་ཤེས་ག་རེ་འཐེན་དགོས་རེད་ཟེར་བ་ཡིན་ན། ད་ལྟ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གི་ཁྲིམས་ཁང་ཡིན་པ་ཡིན་ན་དྲང་མོ་མི་འདུག་དེ་འདྲ་ཡིན་པ་སོང་ཙང་། ད་ཁྲིམས་ཁང་བརྗེ་པོ་རྒྱག་དགོས་རེད་ཟེར་ནས་གི་ཡིན་གཅིག་མིན་གཉིས་སྐད་ཆ་བཤད་དགོས་རེད། ཁྲིམས་ཁང་བརྗེ་པོ་རྒྱག་ས་དེ་ཨ་རིའི་ནིའུ་ཡོག་གི་ཅི་ལྟ་བ་མངའ་སྡེ་གི་ཁྲིམས་ཁང་གཞན་པ་དང་ཡང་མིན་ན་ཁྲིམས་ཁང་གཞན་པ་ནང་ལ་ཡིན་གཅིག་མིན་གཉིས་གི་ཁྲིམས་གཏུག་བྱས་ནས་ཐག་བཅད་དགོས་རེད་མ་གཞི། ཨ་རིའི་ནིའུ་ཡོག་གྲོང་ཁྱེར་གི་ད་ལྟ་གི་ཁྲིམས་ཁང་ནང་ལོགས་ནས་གི་ཁྲིམས་གཏུག་བྱས་པ་ཡིན་ན་ཁྲོམ་ཕུ་ལ་ནམ་ཡང་རྒྱལ་ཁ་ཐོབ་གི་མ་རེད། བརྒྱ་ཆ་100གི་ཐོབ་གི་མ་རེད་ཟེར་ནས་ཁོ་རང་གི་དེ་འདྲ་སློབ་སྟོན་བྱས་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ཁྲོམ་ཕུ་ཡིན་པ་ཡིན་ནའང་ཁོ་རང་ལ་རྗེས་ནས་གི་འབྱོར་འཕྲིན་གི་ཡི་གེ་བཏང་བཞག །SMS དེ་འདྲ་ཅིག་བཏང་ནས་སྐད་ཆ་ག་རེ་བཤད་འདུག་ཟེར་བ་ཡིན་ན། ཁྱེད་རང་གི་སློབ་སྟོན་གནང་པ་དེ་ཐུགས་རྗེ་ཆེ། ཕན་ཐོགས་ཞེ་པོ་ཅིག་འདུག་ཟེར་ནས་གི་ཁྲོམ་ཕུ་ཡིན་པ་ཡིན་ནའང་དེ་ངོས་ལེན་བྱས་བཞག་ད་འདི་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཁྲོམ་ཕུ་དང་ཁྲོམ་ཕུ་གི་ཁྲིམས་རྩོད་པ་དེ་ཚོས་ད་ལྟ་ཁྲིམས་རྩོད་བྱེད་ས་དེ་ཨ་རིའི་ནིའུ་ཡོག་གྲོང་ཁྱེར་མི་བྱེད་པ་ཞིག་ནས་གི་ས་ཆ་གཞན་པ་ཅིག་ལ་ཁོ་རང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་བརྗེ་པོ་རྒྱག་ཡ་དེ་བརྒྱ་ཆ་100གི་རེད་ཟེར་ནས་གི། ཡིན་པ་ཡིན་ནའང་རྒྱག་མ་ཐུབ་པ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་ནས་སྤྱིར་བཏང་གི་ཁྲོམ་ཕུ་ལ་ནག་ཉེས་བཀལ་བ་བཞི་ཟིན་འདུག་ནག་ཉེས་དང་པོ་དེ་ཨ་རིའི་གྲོས་ཚོགས་ལ་མི་མང་གིས་ངོ་རྒོལ་བྱེད་པའི་སྐབས་སུ་དེའི་འཁྲུག་རྐྱེན་སློང་མཁན་དེ་ཁྲོམ་ཕུ་ཡིན་ཟེར་ནས་གི་དྲག་སྤྱོད་སློང་མཁན་དེ་ཁྲོམ་ཕུ་ཡིན་ཟེར་ནས་གི་ཁྲོམ་ཕུ་ལ་ནག་ཉེས་ཅིག་བཀལ་གི་འདུག་གཉིས་པ་དེ་ཁྲོམ་ཕུ་གིས་ཨ་རིའི་གཞུང་གི་ཡིག་ཆ་དེ་ཚོ་སོ་སོའི་ནང་ལ་འཁྱེར་སོང་རེད་ཟེར་ནས་གི་ཨ་རིའི་གསང་བ་ཉེན་རྟོག་པ་ཁྲོམ་ཕུ་ནང་ལ་ཡོང་ནས་དཔེ་དེ་ཡིག་ཆ་དེ་ཚོ་ཁྱེར་ནས་འགྲོ་སོང་། གསུམ་པ་དེ་ད་ལྟ་ཇོར་ཇི་ཡ་མངའ་སྡེ་གི་ནང་ལོགས་ནས་གི། ཇོར་ཇི་ཡ་མངའ་སྡེ་གི་གྲོང་ཁྱེར་གི་སྤྱི་ཁྱབ་ལ་ཁ་པར་བཏང་ནས་གི། འོས་ཤོག་ང་བཏང་ནས་གི་སྤྱི་འཐུས་བར་རོ་གནང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་། ཁྱེད་རང་གི་འོས་ཤོག་དེ་ཚོ་བཙལ་ནས་རག་གི་མི་འདུག་བས་ཟེར་ནས་གི་སྐད་ཆ་བཤད་ཡོད་རེད། སྐབས་དེ་དུས་མང་གཙོ་ཚོགས་པ་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། འོས་ཤོག་བཙལ་ནས་གི་རག་པ་ཤེས་ཟེར་ཡ་དེ་བཀའ་བཏང་ནས་གི་འོས་ཤོག་རྫུན་མ་བཟོས་ཟེར་གྱི་ཡོད་རེད་ཟེར་ནས་གི་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་ཁྲོམ་ཕུ་རྒྱབ་སྐྱོར་བ་དེ་ཚོས་འོས་ཤོག་རྫུན་མ་བཟོས་ལབ་ཀྱི་ཡོད་མ་རེད་ཅེས་བསྟན་པ། ཁྲོམ་ཕུ་རྒྱབ་སྐྱོར་བ་མང་པོ་གི་འོས་ཤོག་ལུས་ཚར་རེད། ལུས་པ་དེ་བརླག་སོང་། དེ་འདྲ་ཡིན་པ་སོང་ཙང་དེ་ཚོ་བཙལ་ནས་གི་རག་པ་ཤེས་ཟེར་ནས་གི་སྐད་ཆ་བཤད་ཡོད་རེད་མ་གཞི། འོས་ཤོག་རྫུན་མ་བཟོས་ལབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ འོས་བསྡུའི་སྒྲིག་གཞི་དང་རྩ་བ་ཉིད་ནས་འགལ་ཡོད་མ་རེད་ཟེར་ནས་གི་འགྲེལ་བཤད་རྒྱག་གི་ཡོད་རེད། ཨ་རིའི་སྤྱིར་བཏང་གྲོས་ཚོགས་ལ་ངོ་རྒོལ་བྱེད་པའི་སྐབས་སུ་ད་ནང་ལོགས་ལ་འགྲོ་ནས་གི་དྲག་སྤྱོད་སྤེལ་ཟེར་ནས་གི་ཁྲི་རམ་ཕུ་གི་རྩ་བ་ཉིད་ནས་གི་ཁོའི་ཀུན་སློང་བཏང་མེད་ཟེར་གི་ཡོད་རེད། མེད་པ་མ་ཟད་སྐབས་དེ་དུས་ཁྲི་རམ་ཕུ་ཁོ་རང་གི་ཁྱེད་རང་ཚོས་གྲོས་ཚོགས་ཀྱི་མདུན་ལ་སོང་ནས་སྐད་འབོད་བྱས་ཡིན་པ་ཡིན་ནའང་ཞི་བ་སྒང་ནས་གི་སོང་ནས་སྐད་འབོད་བྱས་ཟེར་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་ལ་ནག་ཉེས་ཤུགས་ཆེན་པོ་བཀལ་ཐུབ་ཀྱི་ཡོད་མ་རེད། ད་ནག་ཉེས་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ཨ་རིའི་གཞུང་གི་ཡིག་ཆ་ཁྱེར་ནས་སོ་སོའི་ནང་ལ་བཞག་པ་དེ་རེད། ཡིན་པ་ཡིན་ནའང་དེའི་ནང་ལོགས་ནས་གི་ཁྲི་རམ་ཕུ་ལ་ནག་ཉེས་བཀལ་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཨ་རིའི་གཞུང་གི་ཡིག་ཆ་ཁྱེར་ནས་འགྲོ་ནས་གི་ནང་ལ་བཞག་མཁན་དེ་ཁྲི་རམ་ཕུ་གཅིག་པུ་རེད་མི་འདུག་སྲིད་འཛིན་གཞོན་པ་མེག་ཕེན་སི་དང་ཇོ་བྷའི་ཌེན་ཡིན་པ་ཡིན་ན་ནང་ལ་ཁྱེར་ནས་འགྲོ་ཡོད་རེད། དེ་མ་ཟད་ཧི་ལ་རི་ཁི་ལིན་ཊོན་ཡིན་པ་ཡིན་ནའང་ནང་ལ་ཨ་རིའི་གཞུང་གི་གསང་བའི་ཡིག་ཆ་ཁྱེར་བ་དང་མོ་རང་གི་དྲུང་ཡིག་དབུ་མ་ཨ་པི་ཌན་ལ་བསྟན་པ་དང་དེ་འདྲ་གི་གནས་ཚུལ་རྙོག་དྲ་མང་པོ་ཞིག་ཡོད། འོ་དེ་འདྲ་གི་དཀའ་ངལ་ཡོད་རེད། ཡིན་པ་ཡིན་ནའང་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ཡོད་མ་རེད། ཞིབ་འཇུག་བྱས་ཡང་ཐུབ་ཀྱི་མ་རེད། བྱས་པ་ཡིན་ན་ད་ལྟ་གི་སྲིད་འཛིན་དང་དེ་ནས་སྔོན་མ་གི་སྲིད་འཛིན་གཞོན་པ་དེ་ནས་ཁྲི་རམ་ཕུ་ཚང་མ་མཉམ་པོ་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་ཡོང་གི་མ་རེད་ཟེར་གྱི་འདུག་ཆབ་སྲིད་སྒང་ནས་གི་ཚང་མ་ལ་ཞིབ་འཇུག་བྱེད་དགོས་ཡིན་ན་དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་ལ་ནག་ཉེས་བཀལ་བ་དེ་ཚོ་སྤྱིར་བཏང་ཡང་དག་པ་གི་སྒྲུབ་བྱེད་ཡོད་པ་ཅིག་དང་དཔང་རྟགས་ཡོད་པ་ཅིག་རེད་མི་འདུག་ཡིན་པ་ཡིན་ན་ཡང་ད་མང་གཙོ་ཚོགས་པ་དཔེ་དེ་མང་པོ་ཞིག་གིས་ཁྲི་རམ་ཕུ་ལ་རྩ་བ་ཉིད་ནས་དགའ་གི་མི་འདུག་ག་རེ་བྱེད་དགོས་ན་ཡང་ཁྲི་རམ་ཕུ་དཔེ་དེ་རྩ་མེད་བཏང་བ་དང་2024ལོར་སྲིད་འཛིན་ལ་མི་ཐུག་ཡག་གི་ཐབས་ཤེས་འཐེན་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ལམ་ཁ་བཀག་ཡ་ཆེད་དུ་ངོ་ཚ་ལ་རྩ་བ་ཉིད་ནས་མི་འཛེམ་ནས་གི་ཁྲི་རམ་ཕུ་ལ་ནག་ཉེས་བཀལ་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད། ཡིན་པ་ཡིན་ནའང་སྐད་གཏོང་གི་རྒྱབ་ལྗོངས་སྒང་ལ་མི་རེ་ཟུང་ཅིག་དང་ཉུང་ཤས་ཅིག་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ད་ལྟ་ཁྲི་རམ་ཕུ་ལ་འདི་འདྲ་ཅིག་ནས་གི་ནག་ཉེས་བཀལ་བ་ཡིན་ན། དེ་ནས་མི་མང་ཁོང་ཁྲོ་ཟ་ནས་ཁྲི་རམ་ཕུ་ལ་འོས་ཤོག་མང་བ་བླུགས་རེད། མང་བ་བླུགས་པ་ཡིན་ན། སྤྱི་མཐུན་ཚོགས་པ་གི་འོས་བསྡུ་སྐབས་སུ་ཁྲི་རམ་ཕུ་ལ་རྒྱལ་ཁ་ཐོབ་གི་རེད། ཁྲི་རམ་ཕུ་ལ་རྒྱལ་ཁ་ཐོབ་སོང་བ་ཡིན་ན། དེ་ནས་བྷའི་ཌེན་དང་ཁྲི་རམ་ཕུ་གཉིས་ཀ་བསྡུར་བ་ཡིན་ན། ལས་སླ་བོ་སྒང་ནས་གི་བྷའི་ཌེན་གྱིས་ཁྲི་རམ་ཕུ་ཕམ་པ་གཏོང་ཐུབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁྲི་རམ་ཕུ་ལ་སྤྱི་མཐུན་ཚོགས་པ་གི་འོས་བསྡུ་སྐབས་སུ་རྒྱལ་ཁ་ཐོབ་ཡ་ཆེད་དུ་ད་ལྟ་མང་གཙོ་ཚོགས་པ་གི་ལས་ཀ་དེ་འདྲ་ལས་ཀྱི་ཡོད་རེད་ཟེར་ནས་གི་དོགས་པ་ཟ་མཁན་བརྒྱ་ཆ་ནང་ནས་གི་ཉུང་ཤས་ཅིག་བརྒྱ་ཆ་1འདྲ་བོ་ཅིག་ད་དེ་འདྲ་དོགས་པ་ཟ་གི་ཡོད་རེད། ཡིན་པ་ཡིན་ན་ང་རང་བསམ་བཏང་པ་ཡིན་ན་མང་གཙོ་ཚོགས་པ་གི་ཁྲི་རམ་ཕུ་ལ་སྲིད་འཛིན་བརྒྱ་ཆ་100གི་ཐོབ་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་ལ་སྲིད་འཛིན་མི་ཐོབ་ཡ་ཆེད་དུ་བཀག་འགོག་བྱེད་དགོས་ཀྱི་འདུག་བསམ་ནས་གི་ཁོ་རང་ཚོའི་གི་གཡོ་སྒྱུ་གི་ཐབས་ཤེས་འཐེན་པ་དེ་གསལ་བོ་རེད་བསམ་གི་ཡོད། In the book, I go through every one of the cases against him, and I analyze them based on my 60 years of experience. And I conclude that the case in New York is by far the weakest case. The case in Florida is by far the strongest case, but politically it's difficult because obviously Joe Biden and Vice President Pence also had classified material. But the case in New York simply has no basis in fact or in law, as I demonstrate in my book, Get Trump. Let me explain.